ད་ལོར་ཡང་བལ་ཡུལ་གཞུང་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་64པ་དེ་སྲུང་བརྩི་བྱེད་རྒྱུར་ཆོག་མཆན་མ་ཐོབ་པར་བརྟེན། བལ་ཡུལ་དོན་གཅོད་ལས་ཁུངས་ནས་མང་ཚོགས་ཐུན་མོང་ལ་རང་རང་སོ་སོའི་ཁྱིམ་ནང་དུ་མཆོད་འབུལ་སྨོན་ལམ་བྱེད་དགོས་པ་ཡོངས་ཁྱབ་གསལ་བསྒྲགས་སྤེལ་ཡོད་པའི་སྐོར་ལ། དོན་གཅོད་ལས་ཁང་ནས་དྲུང་ཆེ་ཀརྨ་རྒྱལ་མཚན་ལགས་ཀྱིས་འདི་ལྟར་གསུངས་སོང་། ད་ང་ཚོ་གསལ་བསྒྲགས་སྤེལ་བ་གཞིར་བཟུང་གིས་ད་ལོ་ཡང་ང་ཚོ་གསུམ་བཅུ་དུས་དྲན་སྲུང་བརྩི་ཞུ་བའི་གི་ཆོག་མཆན་རག་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་དེ་ནས་མར་མི་མང་ལ་ཡ་ཅིག་ག་རེ་ཟེར་དགོས་ར། གསུམ་བཅུ་དུས་དྲན་སྲུང་བརྩི་ཞུ་ཕྱོགས་ཀྱི་ཐད་ལ་ཡ་སྔར་སྲོལ་གཞིར་བཟུང་ཡ་བལ་ཡུལ་གཞུང་ནས་ཡ་ཆོག་མཆན་རག་གི་མེད་སྟབས། ཨ་ནི་དེའི་ཉིན་མོ་ཨ་ནི་སོ་སོ་ནང་ལ་ཡ་སོ་སོ་ཁྱིམ་དུ་ཡ་ཨ་ནི་ཅིག་གི་མཆོད་འབུལ་སྨོན་ལམ་བྱས་ནས་ཡ་བཞུགས་རོགས་བྱེད་ལབ་ནས་ངས་ང་ཚོ་དེ་ནས་མར་གསལ་བསྒྲགས་ཅིག་ཕུལ་བཞག་ཡོད་རེད་ཞུ་བས་ཡིན། དེ་དང་ཆབས་ཅིག་དེ་རིང་དུས་དྲན་ཉིན་མོར་མཆོད་རྟེན་ཉེ་འགྲམ་དུ་གཏན་སྡོད་པ་རྒན་པ་སངས་ལགས་སུ་བཅར་འདྲི་ཞུས་པར་ཁོང་གིས་གསུངས་ན། དེ་རིང་ཡིན་ན་བོག་ད་ཐ་ཀ་ལ་དམག་མི་ཞེ་པོ་བསྡད་འདུག་ག་ཅི་ལབ་ན་ནི་ད་ལྟ་རེ་གསུམ་བཅུ་དུས་དྲན་ར། རྒྱ་གར་ལ་ཡིན་ན་ཉི་མ་ཡང་དེ་གསུམ་བཅུ་དུས་དྲན་ལ་དེ་སང་ཚོ་དེ་མ་སྐད་འབོད་རོ་རྒྱག་རོ་ད་དེ་འདྲ་རྒྱག་འགྲོ་བཅུག་ད། ནེ་པཱལ་ལ་ད་ལྟ་བར་དུ་དེ་འདྲ་བྱེད་བཅུག་མྱོང་ཡོད་མ་རེད། དཔེ་དམ་པོ་བྱས་ནས་སྐོར་ར་འགྲོ་འགྲོ་ཡ་ཡིན་ནའི་རེད། གང་ཞིག་ཏུ་ནས་དམག་མི་དེ་ཚོ་ཡ་ཕར་ལྟ་ཚུར་ལྟ་བྱས་ནས་གྲ་སྒྲིག་བྱས་ནས་བསྡད་བསྡད་ཡོད་རེད། འོ་འདི་འདྲ་གི་ནི་ང་ཚོ་ནེ་པཱལ་ལ་ད་དམིགས་བསལ་གྱི་གསུམ་བཅུ་དུས་དྲན་ལ་ནི་གི་བྱས་འགྲོ་ར་འོ་མ་རེད། ད་སོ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 ་གཟབ་གཟབ་བྱས་ནས་བསྡད་བསྡད་རེད། གཞན་ཡང་དེ་རིང་དུས་དྲན་ཉིན་མོ་འདི་དམིགས་བསལ་བོད་མི་ཚོང་ལས་གཉེར་མཁན་ཚང་མས་དེ་རིང་དུས་དྲན་ཉིན་གཅིག་གི་རིང་ལ་རང་རང་གི་ཟ་ཁང་ཚོང་ཁང་ཚང་མ་སྒོ་བརྒྱབ་ནས་རང་ཁྱིམ་དུ་སྡོད་པ་ལས་དམག་མིའི་ལྟ་སྲུང་བྱེད་ཡུལ་དུ་འགྲོ་འདུག་ལ་གཟབ་གཟབ་བྱེད་ཀྱིན་ཡོད་པ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན།